ལྷན་རྒྱས་གང་ཞིག་བཀྲ་ཤིས་བདེ་ལེགས་ངས་ཞུ་དུ་ཡིན། ད་ཉིན་ངོ་དུ་ཡིན་ན་དེ་ཞིག་ཨོ་ཙོ་རྩྭ་མཆོག་གྲོང་ས་ཆ། ད་རྩྭ་མཆོག་གྲོང་ང་ཨོ་ཙོ་ར་ཡི་སུ་གོ་ནོ་ངས་ཞུ་ཡིན། ད་རྩྭ་མཆོག་གྲོང་ག་ད་གཙོ་བོ་སངས་རྒྱས་མཛད་པ། སངས་རྒྱས་གནས་སི་བྱེད་ཡུག་ནོ་ལོ་ཉིན་ན་ད་ང་དང་མཛད་པ་གཅིག་ནས་ནས་སྐུ་མྱ་ངན་ལས་འདས་པའི་མཛད་པ་ཉེ་རྒྱགས། དབུ་མཛད་པ་གནས་ཆེ་ད་ཨོ་ཙོ་བྱེད་ཡུག་ནོ་བུ་རུ་ངས་ཞུ་ཡིན། ད་རྩྭ་མཆོག་གྲོང་ཉེ་ལུང་པ་མིང་ཚོ་རྩྭ་མཆོག་གྲོང་ཉེ་རྩྭ་མཆོག་ཉེ་ཐོག་གོ་སོ་རྒྱུ་མཚན་ག་ཡ་ཡིན་བུ་ལོ་ཉིན་ན་དབུ་ལུང་པ་ནས་ང་ད་རྩྭ་ཀུ་ཤི་མང་ཞུ་ནོ་བིས་གཅིག་ཨེ་ཅེ་མིང་རྩྭ་མཆོག་གྲོང་ཉེ་མིང་ཐོག་ཐང་ཆེ་ཨོ་ཡ་སི་བུ་རུ་ངས་ཞུ་ཡིན། ད་རྩྭ་མཆོག་གྲོང་ག་སངས་རྒྱས་སྐུ་མྱ་ངན་ལས་འདས་པ་ཉེ་རྒྱག་ཨུ་ཚུགས་ཀུ་རུག་ད་ངའི་ཧ་ལམ་འདི་ཞུ་ན་གཙོ་བོ་ག་ཡིན་བུ་ལོ་ཉིན་ན་ད་སངས་རྒྱས་བི་ནང་ན་ཁ་ཐོར་ས་ལ་གྲོང་ཁྱེར་ཉེ་གོ་ལུང་པོ་ཆེ་ཞུགས་འབུལ་ཆེ་ཅིག་ག་རག་ཞོག་བུ་འཛིན་ཉེ་གོ་ག་རག་ཞོག་ཐེ་ནི་མེ། ད་ག་རག་ཞོག་བུ་ཉེ་གོ་ཆེ་ད་བེད་གན་ལམ་རྒྱུད་ང་ད་བཟོ་ཆེ་གན་ལས་ཆེ་གན་ནི་མེ་རེ། འོ་ཙུག་ཞོག་ཆེ་ཆེ་ད་སངས་རྒྱས་སི་ཅིག་བསོད་སྙོམས་ཐ་མ་ངོ་དོན་འདི་ཤེས་རྒྱགས། ཨི་ཅིག་ཐུར་ད་སངས་རྒྱས་བི་ནང་སྐུ་མྱ་ངན་ལས་འདས་ཡུག་ད་མཁྱེན་རྒྱགས་གཟིགས་རྒྱགས་ཅིག་ཚུར་ཨོ་ཙོ་རྩྭ་མཆོག་གྲོང་ང་ཕེབས་འོམ་ད། ད་རྩྭ་མཆོག་གྲོང་ང་ཕེབས་རྒྱགས་ཞུགས་འབུལ་ཆེ། ཨོ་ཙོ་ད་དེ་ལྟའོ། རྩྭ་མཆོག་གྲོང་ང་ཕེབས་ཞུགས་འབུལ་ཆེ། ཟི་ནོ་ཉིན་ན་ཨོ་ཙོ་ཐི་ཡུག་ཙིན་བུ་སི་ལ། ཀུན་ཏུ་བཟང་པོ། ཀུན་ཏུ་བཟང་པོའི་རྒྱུད་རབ་བཟང་ཉེ་བོ་ཆིག་དགེ་སློང་ཐི་ཆེ། འོ་ཆེ་ཆེ་ད། ཨུ་ད་སངས་རྒྱས་བཅོམ་ལྡན་འདས་ཅི་ད་གདུལ་བྱ་མང་པོ་གདུལ་བྱ་ད་གདུལ་ཡུག་ཐ་མ་ཅི་ད་ཀུན་ཏུ་བཟང་པོའི་རྒྱུད་རབ་བཟང་ཉེ་བོ་ཅི་ད་སངས་རྒྱས་སི་གདུལ་བྱ་གདུལ་ཡུག་ཐ་མ་ངོ་དོན་དེ་ད་བེ་ཤོང་སུ་གོ་ནོ་བེས་བེ་ཚི་ལོ་ཉིན་ན་ད་དགུང་ལོ་100ནིང་ཁེ་ལི་ལྷག་ཞུ་བེས་ད་བེ་གདུལ་བྱ་གདུལ་ཡུག་དུས་ག་བབ་རྒྱག་དེ་མ་འོངས་པ་ག་བེ་གྲགས་ཅན་པའི་གོ་འཕང་ཐོབ་རྒྱུ་འོ་ཟོ་སི་རྒྱགས། ཨོ་སྐྱག་པོ་ཆེ་ད་ཀུན་ཏུ་བཟང་པོའི་རྒྱུད་རབ་བཟང་ཉེ་བོ་ཆེ་གི་ད་སངས་རྒྱས་སྐུ་མྱ་ངན་ལས་འདས་པོ་ཆེ་བི་མཁྱེན་ནི་མེ། བི་མཁྱེན་རྒྱགས་ཅིག་ད་མེ་ཏོག་ལྡུམ་ར་ནས་ང་མར་གཟིགས་པོ་ཆེ་ཅིག་མེ་ཏོག་ཨུ་དུམ་བ་རའི་ཉེ་བོ་ཆེ་མར་ཡུམ་གི་ཡུག་ངོ་དོན་རྒྱག་ཅིག་གང་ལྟར་སངས་རྒྱས་སྐུ་མྱ་ངན་ལས་འདས་ཡུག་ཅིག་ད་མཚན་མ་མང་པོ་ཞུ་དེ་ཡོང་རྒྱག་ཅིག་ད་བི་མཁྱེན་ནས་སེམས་ཀྱིས་མར་སོ་ཅིག་ཡིན་རྒྱུ་ད་སངས་རྒྱས་བཅོམ་ལྡན་འདས་ཕྱག་ཞུས་སུ་གོན་གཙོ་བོ་ཀུན་དགའ་བོ་ཉིད་མི་མེ། ད་ཀུན་དགའ་བོ་ཞིག་བི་ཡར་ཞུས་རྒྱག་ཅིག་ད་ངའི་སྐུ་ཅི་ཡིན་གཅིག་མིན་གཅིག་སངས་རྒྱས་བྱེད་ནས་ང་མཐོང་ཞེར་དེ་ངས་ཅིག་ལན་གསུམ་སྐོར་གསུམ་ཅིག་བེ་ཤད་ནས་ཅིག་ཀུན་དགའ་བོ་སི་མཐོང་མ་ཉན་པོ་ཆེ་ཅིག་སངས་རྒྱས་སི་ཡག་མར་མཁྱེན་རྒྱགས། ད་དེ་ཤི་ནང་བེ་ཡར་མཐོང་བེ་ངས་དེ་ཤི་ད་ངའི་སི་ལོ་ཉིན་ན་མུ་སྟེགས་ཅན་དེ་ག་ད་བེ་དེ་ག་ཅིག་མ་ཆེ་རྒྱུག་ད་ཞུགས་ཐག་ངས་དེ་ཤི་ངས་ཡར་མཐོང་བེ་ངས་སངས་རྒྱས་སི་མར་གསུང་ཅིག་བི་ཡར་མཐོང་། ད་བི་ཡར་མཐོང་ས་ཅིག་ཨེ་ཅེ་བེ་སངས་རྒྱས་སི་ད་བེ་ཤི་ཆོས་ཧ་ཆེ་དུ་མང་གསུང་། ཅི་ད་ག་རང་བི་ཆོས་གསུང་རྒྱ་ཅིག་བསྟན་དོ་ཅིག་ག་ད་ག་རང་ད་ཀུན་ཏུ་བཟང་པོའི་རྒྱུད་རབ་བཟང་ཉེ་བོ་ཅིག་གྲགས་ཆེན་པོའི་གོ་འཕང་ཐོབ་པོ་ཡིན་བུ་རུ་ངས་ཞུ་ཡུག་ཡིན། ད་གང་ལྟར་རྩྭ་མཆོག་གྲོང་ཉེ་བོ་གཙོ་བོ་ཟི་ལོ་ཉིན་ན་ཨུ་ཚོ་གནས་ག་ད་སངས་རྒྱས་སྐུ་མྱ་ངན་ལས་འདས་པའི་གནས་ཡིན་ད། སངས་རྒྱས་སྐུ་མྱ་ངན་ལས་འདས་པ་ཉེ་བོ་སངས་རྒྱས་གཤེགས་འོག་གནས། ད་སྤྱི་བཏང་སངས་རྒྱས་གཤེགས་ཡུག་མུ་ནུམ་ཤིན་དེ་རེད་ད། ང་དང་ཅིག་མི་རྟག་པའི་ཆོས་ཉིད་ལས་མ་འདས་ཆེད་དུ་ཅིག་མི་རྟག་པ་ཉེ་བོ་རྒྱུ་བའི་རང་བཞིན་ཅིག་གང་ཤེས་དགོས་སུ་བས་ད་སངས་རྒྱས་སི་ཅིག་ཚུལ་དུ་ནོ་འུམ་དེ་མཛད་པ་ཤོང་ངོ་དོན་དེ་ཡིན་བུ་རུ་ངས་ཞུ་ཡུག་ཡིན། ད་གང་ལྟར་ཨོའི་ལྷ་ཁང་ནང་ཡོད་ན་ཧ་ཅི་སི་ཡིན་བུ་ལོ་ཉིན་ན་ད་ཅིག་མྱང་འདས་མཆོད་རྟེན་ངས་གསུང་གསུང་དུ་མེད། ད་མྱང་འདས་མཆོད་རྟེན་ཉེ་གོ་ཅིག་ག་ཡ་ཧ་གོ་སུ་ལོ་ཉིན་ན་ཧ་ད་རྒྱ་གར་མ་ང་དབྱིན་ཇི་ནང་ངའི་ཅིག་དབང་བསྒྱུར་རྒྱ་གར་དབང་བསྒྱུར་རྒྱ་གར་ཆེ་དབྱིན་ཇི་ནང་ངའི་ན་ཧ་མྱང་འདས་མཆོད་རྟེན་ངས་བཞེངས་ཉེ་གོ་ནོ་ཅིག་ཨི་མྱང་འདས་མཆོད་རྟེན་བཞུགས་མར་ཉམས་ལང་གི་བོ་ཆེ་ཅིག་ཨི་ཙེ་ཆེ་ད་ས་ཐེམ་འདི་སྤོང་སོང་མེ། ས་ཐེམ་འདི་སྤོང་སུ་རྒྱ་ད་དབྱིན་ཇི་ནང་ངའི་ད་ཨུམ་ནེ་ང་སི་ལ་ནོ་ནམ་བསམ་རྒྱ་ཅིག་ས་ནང་བཀོད་རྒྱག་མར་ཤང་པོ་ཆེ་ཨི་ནེང་ཆེ་ཅིག་ས་བག་རྩིག་པ་གྲུ་བཞི་འདི་གཏོང་མ་ཉེ་མེ། རྩིག་པ་གྲུ་བཞི་འདི་གཏོང་རྒྱག་ཅིག་ཨིད་ནེ་ང་ཨིད་ནེ་ང་ཅིག་སྔོ་རྒྱག་ཏེ་བོ་ཆེ་ཅིག་གཟི་ཤོང་ངོ་ལོ་ཨིད་ནེ་ཡར་ཅིག་ཟངས་མུམ་དེ་ཤོང་ངོ་མོ་རུ་ཉེ། ད་ཨི་ཟངས་མུམ་བེ་ན་ཁ་ཆུ་དེ་ཙེ་ཆེ་ཅིག་ཡི་གེ་སི་བྲིས་ཉེ་ནེ་ལོ་ཉེ་ན་ཨི་ཙེ་ཆེ་ཅིག་མྱང་འདས་དོ་ཉེ་གོ་ཡི་གེ་བྲིས་ཉེ་མེ་ཅིག་ད་ཡིན་ལོ་ག་ད་ཅིག་མྱང་འདས་མཆོད་རྟེན་ནེ་ང་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བརྙན་བཞུགས་སུ་གསོལ་ཉེ་རྒྱག་ཅིག་ཡིན་ཡི་གེ་བྲིས་སུ་རྒྱུ་མཚན་ག་བསྟན་རྒྱག་སི་མཆོད་རྟེན་ཅིག་མྱང་འདས་མཆོད་རྟེན་ཉེ་རྒྱག་རྒྱུ་མཚན་ཐོག་གོ་སོ་སོ་འོ་ཚོ་ཡིན་བུ་རུ་ངས་ཞུ་ཡུག་ཡིན། ད་དེ་ཨོའི་མྱང་འདས་མཆོད་རྟེན་ནེང་ཆེ་ད་སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་བཞུགས་གོ་ནོ་བུར་ཨོའི་སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་ཆེ་ད་དུས་རབས་པིན་ད་ལོ་ཚིགས་ད་ལིམ་ག་ཡན་དེ་མ་རོ་ཤིན་དེ་ལ་ཨི་ཅི་ད་བཞུགས་ས་ནས་ཀྱང་མི་ནང་ངའི་ཤོང་ངོ་དོན་དེ་ཡིན་བུར་གང་ལྟར་ལོ་ཚིགས་དེ་སེབ་དེ་ག་ཡན་རོ་མོ་ད་བཞུགས་ད་མི་ནང་ངའི་མི་དེ་སེ་ཅིག་ག་ད་མཚན་རྣམ་ཐར་ནང་ད་ནང་ང་དེ་ནི་ཤིན་དེ་ངའི་སེབ་ཅིག་ག་ཡན་མ་ར་བཞུགས་བི་ཡར་ཤོང་རྒྱ་སྦྱིན་བདག་རྒྱ་ཨི་ཅིག་སྐུ་བརྙན་འདི་དག་གཙོ་བོ་བི་ཤོང་ངོ་དོན་དེ་ཡིན་བུར་མེ། བཞུགས་སྐུ་བརྙན་ཅིག་ཡར་ཤོང་པོ་ཆེ་སྐུ་བརྙན་ཅིག་ཕྱག་ཅིག་ཧ་ལམ་དེ་དུམ་བུ་ནས་ག་ཤོང་ངོ་དོན་ཀྱང་མེ། ཨི་ཕྱག་ཅིག་ལྟའོ་ཚུར་གྲི་ཉིས་རྒྱག་ཅིག་འོས་ཟིན་བུར། ཨི་ཅིག་ལྟའོ་ཅིག་ང་དང་ཡ་མཚན་ག་ཅིག་ང་དང་གཙོ་བོ་ད་སྐྱེ་ལྡན་དང་བ་བྲིས་པའི་མིག་གི་ཇོ་དང་བསོད་ནམས་བསགས་པའི་ཞིང་ས་ཉིད་ང་དང་ཅིག་ཡ་མཚན་གོ་སོ་དེ་སི་ཡིན་བུ་ལོ་ཡིན་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཆེན་དབུ་གཙུག་སྐུ་གོང་མ་པཎ་ཆེན་རིན་པོ་ཆེ་མིང་ཅིག་རྒྱལ་བ་རིན་པོ་ཆེ་ནས་ཡེ་ཅིག་ནང་ཨོ་ཚོ་ཕེབས་རྒྱག་ཅིག་ རྩྭ་མཆོག་གྲོང་ང་སྐུ་མྱ་ངན་ལས་འདས་པའི་གནས་ཀ་ཅིག་གནས་མཇལ་ག་ཕེབས་ཏེ་ངེད་ཀྱང་འོང་ཞུ་རྒྱུ་ཡིན་ནི།